ཡིད་འོང་གི་བྱམས་པ་སྒྲུབ་དེ་སྒྲུབ་སྟངས་མི་འདྲ་གཉིས་གསུང་གི་འདུག་བ། ད་འདི་ལས། དེ་ལྟར་སེམས་ཅན་ཡིད་ལ་ཤིན་ཏུ་གཅེས་པ་ཟེར་ཞིག་འདུག་ར། ཡིད་ལ་ཤིན་ཏུ་གཅེས་པ་ཟེར་དེ། ད་ཁོ་རང་མི་གའི་བཏང་སྙོམས་ཚད་མེད་འདི་འདྲའི་བྱས་ནས་ཡར་བསྒོམས་ནས་འདི་འདྲ་བྱས་ནས་ཨེ་ནི། ཡིད་འོང་གི་བྱམས་པ་དེ་གཙང་མ་འགྲོ་བ་ཞིག་ད་ག་འདྲ་སེ་སྐྱེ་དགོས་ཀྱི་ན་ར་བ། འདོད་ཆགས་མ་ཡིན་པ་ཅིག་ར་བ། འདོད་ཆགས་མ་ཡིན་འདོད་ཆགས་འདྲེས་དེ་མ་ཡིན་གྱི་ཞིག་དགོས་ཀྱི་བསམ་གྱི་འདུག་དེ། རེད་བ། ད་འདོད་ཆགས་འདྲེས་ཡོང་གི་ཡོད་ན་དེ་ཉོན་མོངས་ཅན་ཆགས་ཡ་ཉེན་ཁ་འདུག་བ། དེ་དུས་ཚོད་བློ་སྦྱོང་དུས་ཙམ་པ་དེ་ལས་སླ་པོ་མི་འདུག་བ་རེད་བ། ཁོ་དེ་ནང་ལས་ག་རེ་ཟེར་དགོས་རེད། ཁོ་ག་ལེ་ག་ལེ་ཉོན་མོངས་དེ་ཚོ་དེ་མཉམ་དུ་ལ་ཁོ་ཉམས་ལེན་ནང་ལ་ཁོ་འཛུལ་ནས་ཁོ་འཛུལ་ཡོང་གི་འདུག་རེད་བ། ད་དེ་ལྕགས་ཟམ་པ་ཞུ་བ་འདུག་འདི་ཁོ་རང་ཆགས་སྡང་གི་སེམས་མ་སྙོམས་པ་མེད་པ་བྱས་ནས་བཏང་སྙོམས་ཚད་མེད་གཙང་མ་རུ་བ་ཅིག་སྐྱེས་ན་ད་དེ་གི་བརྒྱུད་རིམ་འདི་ནས་བྱས་ནས་ཨེ་ནི་མར་ཤེས་དྲིན་དྲན་དྲིན་གཟོ་རེད་བ། ཡིད་འོང་བྱམས་པ་འདོད་ཆགས་མ་ཡིན་པ་ཅིག་ཆགས་ཡག་གི་རེ་བ་ཡོད་མེད་འགྲོ་རེད་བ། ད་འདི་ཡག་པོ་བྱུང་ན་ཨ་ནི་ཕྱོགས་རིས་མེད་པའི་སྙིང་རྗེ། དགྲ་གཉེན་བར་མ་གསུམ་ཀ་གང་ལས་ཕྱོགས་རིས་མེད་པའི་སྙིང་རྗེ་ཞིག་སྐྱེ་ས་རེད་བ། ད་ང་ཚོ་ངེས་འབྱུང་གི་བསམ་པ་བསྒོམས་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མནར་ཚུལ་སྡུག་བསྔལ་གྱི་མནར་ཚུལ་དེ་ཡག་པོ་ཅིག་ར་འཕྲོད་ན། རེད་བ། དེ་ནས་འདི་ག་རེ་ཟེར་དགོས་རེད། ང་ཚོ་ཉེ་རིང་བྱས་བསྡད་ཡ་དེ། ཀན་སར་དེ་འདྲའི་ནད་པ་ཤ་སྟག་ཅིག་མདུན་ལ་ཡོད་པ་བྱས་ནས། ད་འདི་ཚོ་ལ་ཉེ་རིང་བྱེད་མཁན་འདྲ་པོ་ཅིག་ཚོར་བ་སླེབས་ས་རེད་བ། རེད་བ། ད་ཀན་སར་ནད་པ་ཤ་སྟག་དེ་འདྲའི་རྐྱང་རྐྱང་དེ་འདྲའི་ཡིན་ན་སོ་སོ་གི་སྤུན་ཀྱག་འདྲ་པོ་དང་། ཨ་ནི་ཏོག་ཙམ་སྔོན་མ་གནོད་པ་སྐྱེལ་མཁན་གྱི་ཅིག་དེ་འདྲའི་འཁོན་ཡོད་པ་འདྲ་པོ་དང་། ད་དེ་འདྲའི་གང་ཡང་མ་ཡིན་པ་གི་བར་མ་རིགས་འདྲ་པོ་ག་རེ་ཡིན་ན་ཡང་ཅིག་ཡོང་ས་རེད་བ་རེད་བ། ཁོ་དེ་ཁོ་གནས་སྟངས་དེ་ཉམ་ཐག་པ་ཞེ་པོ་ཅིག་ང་ཚོ་གི་གསལ་པོ་བྱས་ནས་ཧ་གོ་ཚར་དུས། ཁོ་ཉེ་རིང་བྱས་ན་སོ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 ་ལ་གནོང་ལས་བསྡད་འདྲ་པོ་ཅིག་མ་བསྡད་ཡ་ཅིག་ལས་ཡ་ཅིག་རེད་བ། འོ་དེ་འདྲ་ཡོང་ས་རེད་བ། དེ་འདྲ་ཡོང་ས་རེད་བ། ད་གཅིག་རེད། གཉིས་ནས་ཁོ་ཉེ་རིང་བྱས་ན་ཡང་ཞེ་པོ་ཞེ་པོ་ཅིག་བྱས་བཞག་གི་མི་འདུག་ཨ་ཁོ་ལ། རེད་བ། ཅིག་ཁ་ལག་འདྲ་པོ་ཏོག་ཙམ་གཅིག་དེ་ལ་ཡག་འདྲ་པོ་ཅིག་སྤྲད། གཅིག་དེ་ལ་ཅིག་རྣམ་འགྱུར་ཡག་འདྲ་ཅིག་སྟེ་ཞེ་པོ་ཞེ་པོ་ཞེ་པོ་གཉེན་ལ་དེ་ཉེ་རིང་བྱས་བཞག་གི་ང་ཚོ་གི་ཁྱབ་པ་འདུ་བྱེད་སྡུག་བསྔལ་ནི་ང་ཚོ་སེལ་ཐུབ་ཀྱི་ཡོད་མ་རེད་བ། རྩ་བའི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད། ད་སྤུ་གུ་ཁ་ལ་བྱི་རིལ་སྤྲད་ཡ་བྱི་རིལ་སྤྲད་ནས་ཅིག་སྤྲད་བསྡད་མཁན་འདྲ་པོ་ཞིག་རེད་དོ། ཨ་ནི་ཉ་དེ་ཚོ་ཟིན་ག་འགྲོ་དུས། མི་གའི་ལྕགས་ཀྱུ་གི་རྩེ་དེ་ལ་ནི་ཅིག་ཤ་འདྲ་པོ་ཅིག་ཟ་ཡ་འདྲ་པོ་ཅིག་བཏགས་ཤོར་བ། རེད་བ། དེ་འདྲའི་ད་ཉ་དེ་ཁོ་བྲོ་བ་མྱོང་ནས་ཁོ་སྲོག་འཕྲོག་དགོས་རེད་བ་སྙིང་རྗེ་རེད་བ། དེ་ང་ཚོས་ཀྱི་ཉེ་རིང་བྱེད་རིན་མེད་པ་ཅིག་ད་ཉེ་རིང་བྱེད་རྩིས་མེད་མཁན་ཅིག་བྱེད་ཁ་བྱས་ནས་ཨ་ནི་དེ་གི་ཁོ་ག་རེ་ཟེར་དགོས་རེད། ཆགས་སྡང་གི་ཕྱོགས་རིས་ཅན་གྱི་བློ་དེ་གི་དེ་སྐྱེ། མཐའ་ལྷུང་གི་བློ་དེ་གི་དེ་སྐྱེ་ནས་ཨ་ནི་ལས་ངན་པ་བསགས་ནས་དམྱལ་བ་ལ་འཕེན་གྱི་འདུག་བ་རེད་བ། ཁོ་ཅིག་ཆོ་མེད་ཅིག་རེད་ཟེར་རོ། ད་དེ་འདྲའི་བྱས་ནས་མ་ཅིག་བྱུང་ན་ཨ་ནི་ཡིད་འོང་གི་བྱམས་པ་གཙང་མ་ཅིག་ད་སྐྱེ་ཡག་ཐབས་ཤེས། ཁོ་ཡི་གེ་མན་ངག་བཞིན་དུ་བློ་སྦྱངས་པ་ཟེར་ལ་འགྲོ་ཟེར་རོ། མན་ངག་བཞིན་དུ་བློ་སྦྱངས་པ། ཕལ་ཆེར་སེམས་ཅན་ཡོངས་རྫོགས་ལ་ཉེ་རིང་མེད་པའི་བསམ་བློ་ཅིག་སྐྱེས་ན། ཁོ་ཕལ་ཆེར་དེ་ང་ཚོ་ད་རྒྱུ་མཚན་ཡང་དག་པ་ཅིག་གིས་ཁོ་མ་དཔྱད་སྒོམ་བྱས་ནས་བསམ་བློ་བཏང་ནས་ཡོང་བཞག་ཡིན་དུས་ཕལ་ཆེར་བློ་དོན་དུ་ཡིན་གྱི་རེད་རེད་བ། བློ་དོན་དུ་ཆགས་འགྲོ་གི་རེད་དེ། ཨ་ནི་སེམས་ཅན་ཐམས་ཅད་སོ་སོ་ལ་དོན་དངོས་ལ་ཡིད་ལ་ཤིན་ཏུ་གཅེས་ཤིང་ཕངས་པ་རེད་པས། སོ་སོ་ལ་ཨ་ནི་ཡིད་དུ་འོང་བ་རེད་པས་ཟེར་ན་ཡིན་ལབ་དགོས་ཀྱི་རེད་བ། སོ་སོ་གི་ལྟ་སྟངས་མ་འགྲིག་ནས་ཨ་ནི་སེམས་ཅན་འགའ་ཞིག་ལ་ཆགས་འགའ་ཞིག་ལ་སྡང་འགའ་ཞིག་ལ་ཁོ་ཡལ་བར་དོར་ནས་བྱེད་མི་ཉན་པ་ཡལ་བར་དོར་བ། དེ་སོ་སོའི་ངོས་ནས་བྱས་པ་རེད་མ་གཏོགས་ཅིག་གིས་སེམས་ཅན་ཕར་ཕྱོགས་ངོས་ནས་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་སོ་སོ་ལ་ཡག་པོ་རེད་ད། དྲིན་ཆེན་པོ་རེད་རེད་བ། ཡིད་ལ་ཤིན་ཏུ་གཅེས་ཤིང་ཕངས་པ་དེ་ཡིན་ཟེར་ལབ་དགོས་ས་རེད། ཁོ་སེམས་ཅན་སུ་ཐུག་པ་ཡིན་ན་ཡང་སོ་སོ་ཨ་མ་ཐུག་པའི་ཚོར་བ་འདྲ་བོ་ཅིག་ཨ་མ་ཐུག་པའི་ཚོར་བ་འདྲ་བོ་ཅིག་དཀའ་ངལ་མཐོང་སོང་ན་ཅིག་སོ་སོ་སྐྱེ་ས་གི་ཨ་མ་ལས་ཁོ་ཅིག་དཀའ་ངལ་དངོས་སུ་བྱུང་བ་མཐོང་བ་དང་ཐོས་པ་དང་དེ་འདྲའི་ཁོ་དྲན་རེག་ག་རེ་བྱུང་ན་ཡང་ཁོ་སེམས་ནང་ལ་ཚོར་བ་ཅིག་སླེབས་ཀྱི་འདུག་རེད་བ། དེ་འདྲ་ཅིག་མ་སླེབས་བར་དུ་སྙིང་རྗེ་ཆེན་པོ་སྐྱེ་དཀའ་ལས་ཁག་པོ་ཞེ་དྲག་རེད་ད། རེད་བ། ད་བློ་དེ་ང་ཚོ་ཉིན་རེ་བཞིན་དུ་སོ་སོ་སྦྱང་ས་གི་དངོས་སུ་ང་ཚོ་ལ་དགྲ་གཉེན་བར་མ་གསུམ་ཅིག་ཡོད་རེད་ད་རོ། ད་དེ་ནས་འགོ་བཙུགས་དགོས་ཀྱི་རེད་མ་གཏོགས་རོ། འདི་གང་ལ་སྣང་མེད་འདྲ་བོ་ཅིག་ཤོད། དེ་གང་ལ་སྣང་མེད་འདྲ་བོ་ཅིག་ཤོད། ཁོ་ནམ་རྒྱུན་གྱི་རྒྱུན་ལྡན་གྱི་སྔོན་མ་སོ་སོ་གི་བློ་མ་སྦྱངས་པའི་སྐབས་ནས་བསམ་བློ་བཏང་སྟངས་འདྲ་བོ་ག་རེ་བྱས་ཏེ་དེ་འདྲ་རེ་བྱས་གང་ལ་ཁོ་ལྷག་ནས་གཞན་དོན་འདྲ་བོ་ཅིག་ཁོ་ཕ་གིར་སྐྱོར་ནས་ཁོ་དེ་འདྲ་འགྲོ་བསྡད་དུས་ཙམ་པ་ནས་ཁོ་དེ་ག་རེ་ཟེར་དགོས་རེད། འགུལ་སྐྱོད་རྩ་ནས་ཐེབས་ཀྱི་མི་འདུག་རོ། འོ་དེ། མང་པོ་ཅིག་བྱས་རེད་མ་གཏོགས་ཅིག་མ། དོན་དངོས་ལ་མ་ང་ཚོ་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་སྐྱེ་ཡ་གི་ད་རྩ་བ་འདྲ་བོ་དེ་ཁོ་སྙིང་རྗེ་ཆེན་པོ་སྐྱེ་དགོས་ཡོད་རེད། སྙིང་རྗེ་ས་བོན་དེ་ཡག་པོ་ཅིག་ཁོ་རྒྱུ་གྲུང་པོ་ཅིག་ཡག་པོ་ཅིག་ང་ཚོ་ལ་མ་སྐྱེ་གི་བར་ལ་བྱང་ཆུབ་སེམས་ཡོང་ས་ཁོ་རང་མི་འདུག་རོ། ཁོ་ད་དེ་འདྲ་བྱས་ནས་མ་བསམ་བཏང་ད་ཡིད་འོང་གི་བྱམས་པ་དཔེ་གལ་ཆེན་པོ་ཆགས་ཡོང་འདུག་ཡིད་འོང་བྱམས་པ་སྒྲུབ་སྟངས་དེ། དེ་ནས་ད། ད་ཕལ་ཆེར་ཨ་ནི་ཡིད་འོང་གི་བྱམས་པ་འདི་བློ་སྙོམས་པོ་ཞེ་པོ་ཅིག་སེམས་ཅན་ཡོངས་རྫོགས་ལ་བློ་སྙོམས་པོ་ཅིག་སྐྱེས་ཚར་དུས། ག་རེ་ཟེར་དགོས་རེད། དེ་གི་ཞེ་སྡང་དྲང་དགོས་ཡོད་མ་ཞེ་སྡང་དྲང་གི་མ་རེད་བསམ་གྱི་འདུག་རེད་བ། ད་ང་རང་ཚོ་གཉེན་ལ་ཆགས་པའི་ཡིད་འོང་བ་ཐོག་ནས་གཉེན་ལ་ཆགས་པའི་ཞེན་ཆགས་འདྲ་བོ་འདི་གིས་ཁོང་ཁྲོ་དྲང་གི་འདུག་བ། དེ་ལ་གནོད་སྐྱེལ་སོང་ན་ཁོང་ཁྲོ་དྲང་གི་འདུག་བ། གསལ་པོ་རེད་བ། ད་དེ་བྱེད་དུས་ཚང་མ་སེམས་ཅན་ཡོངས་རྫོགས་དེ་ཡིད་ལ་གཅེས་ཤིང་ཕངས་པའི་རྣམ་པ་ཤར་ཡ་ཅིག་གི་དེ་ན་ཚོ་གཅིག་པ་ཡི་གེ་བཏང་སྙོམས་ཚད་མེད་ཀྱི་འདྲ་མཉམ་ཅིག་བཟོས། ཉེ་རིང་མེད་པའི་བཏང་སྙོམས་ཉེ་རིང་མེད་པ་བྱས་ནས་ཁོ་སེམས་སྙོམས་པོ་ཅིག་གྲུབ་ཚར་བ་བྱས་རེད་བ། ད་མ་ཤེས་དང་དྲིན་དྲན་དང་དེ་ཚོ་གང་ག་ཅིག་ཁོ་འགྲོ་ཚར་དུས་ཨ་ནི་ཡིད་འོང་གི་བྱམས་པ་འདི་གི་ཞེ་སྡང་དྲང་ས་གཞི་ཁོ་རང་མི་འདུག་རོ། དམིགས་པ་ཅིག་མི་འདུག་རོ། ཁོ་གནོད་སྐྱེལ་བ་ཁོ་སེམས་ཅན་གཅིག་གཅིག་ལ་གནོད་སྐྱེལ་བ་མཐོང་ན་ཡང་། ད་ག་འདྲ་ཟེར་ལབ་དགོས་ན། ཁོ་ཉོན་མོངས་པའི་གཞན་དབང་དུ་སོང་ནས་ད་ཅིག་ང་ཚོ་མི་ཚང་འདྲ་པོ་གཅིག་ཏུ་འཁྲུག་བསྡད་བཟོ་འདྲ་ཅིག་མ་གཏོགས་རོ། ཁྱིམ་ཚང་ཆེན་པོ་ཅིག་ནང་འཁྲུག་བསྡད་བཟོ་འདྲ་ཅིག་མ་གཏོགས་ཁོ་ཚོས་འཁྲུག་ཡ་དང་ཕ་གིས་འཁྲུག་ཡ་དང་དེ་འདྲ་ང་ཚོས་འཁྲུག་ཡ་དང་དེ་འདྲ་མེད་པ་བྱས་རོ། དེ་ཡག་པོ་འདུག་བ། ཁོ་སེམས་ཅན་ཐམས་ཅད་ཁོ་གཉེན་གྱི་ཕྱོགས་རྐྱང་རྐྱང་ནང་ལ་ཚུར་སྤུངས་ཚར་བ། ད་དགྲ་དང་བར་མ་ཟེར་ཡ་དེ་བསུབ་ཚར་བ་རོ། སོ་སོ་གི་ལྟ་སྟངས་ཀྱི་འཇིག་རྟེན་གྱི་ཐ་སྙད་ལ་ད་ཡོད་རེད། ཡིན་ན་སོ་སོ་གི་ལྟ་སྟངས་ཀྱི་རྣམ་པ་དེ་ནང་ལོགས་ལ་སོ་སོའི་ངོས་ནས་ལྟ་ཕྱོགས་དང་མཐོང་ཕྱོགས་དེ་ནང་ལོགས་ལ་གཉེན་ཤ་སྟག་མ་གཏོགས་ཅིག་གི་ཨ་ནི་དགྲ་དང་བར་མ་ཡོད་མ་རེད་ད། རོ། འདི་ཡག་པོ་འདུག་ཨ་རོ། འོ་ད་དེ་ཡིན་དུས་འདི་གི་འདི་ཚོ་ཁྱད་པར་ཡོད་ས་རེད་བ་ད། ཁྱད་པར་ཡོད་ས་རེད། ང་ཚོ་རྒྱུན་ལྡན་གྱི་བློ་ལྷན་སྐྱེས་ཀྱི་འགྲོ་སྟངས་ཅིག་ཡོད་རེད། དེ་ཚོ་དང་ཨ་ནི་བློ་མན་ངག་བཞིན་དུ་བློ་སྦྱང་བྱ་དེ་ཚོ་ཁྱད་པར་དེ་འདྲ་ཡོད་ས་རེད་བ། ད་དེ་འགྲིག་པ་བྱས་ཡ། ད་ཡི་གེ་རྟགས་ལ་ང་ཚོ་ད་ལྟ་སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེ་ཚུལ་དེ་མར་གསུངས་ཡོང་དུས་ཙམ་པ་ནས་གཙོ་བོ་གཅིག་དེ། ཟོ་ཆུན་གྱི་རྒྱུད་མོ་དང་འདྲ་ཆོས་དྲུག་གི་སྒོ་ནས་འཁོར་བ་འཁོར་ཚུལ་རེད་བ། འཁོར་བའི་སྡུག་བསྔལ་མནར་ཚུལ་དེ། འཁོར་བའི་སྡུག་བསྔལ་གྱི་མནར་ཚུལ་དེ་ཨ་ནི་དེ་ལ་མར་གསལ་པོ་བྱས་ནས་ཡོང་གི་འདུག་བ། ད་རིན་ཆེན་ཕྲེང་བ་ནང་བྱས་པ་ཡིན་ན་ཁོ་རང་དེ་འཁོར་བ་འཇུག་པའི་རིམ་པ། ཀུན་འབྱུང་འཁོར་བའི་འཇུག་རིམ་འདྲ་པོ་དེ། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལེན་ཏེ་དེ་ལས་ཡང་ནི་སྐྱེ་བར་འགྱུར་བ། འོ་དེ་གསུང་གི་ཡོད་རེད། ཇི་སྲིད་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ། ཨ་ནི་ངར་འཛིན་པའི་འཇིག་ལྟ་དེ་སྐྱེ་གི་རེད་ཟེར་བ། དེ་བྱེད་དུས་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་སྐྱེ་རིམ་འདྲ་པོ་དེ། ཕུང་པོ་བདེན་པར་འཛིན་པའི་ཆོས་ཀྱི་བདག་འཛིན་དེ་སྔོན་ལ་སྐྱེ་དགོས་རེད་གསུང་གི་འདུག་རེད་བ། དེ་རྗེས་ལ་ནི་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་སྐྱེ་དགོས་རེད། ད་ང་རང་ཚོ་ལ་ངར་འཛིན་སྐྱེ་དུས་ཙམ་པ་ནི་ཁོ་ཕུང་པོ་བརྒྱུད་ནས་ ངར་འཛིན་ལྷན་སྐྱེས་དེ་སྐྱེ་ཡོང་དུས་ཕུང་པོ་བརྒྱུད་ནས་ཁོ་ངའོ་སྙམ་པའི་བློ་དེ་སྐྱེ་བ་མ་ཡིན་པ། ཅིག་ཁ་ཐུག་འདྲ་པོ་ཅིག་རེད་བ། ང་རང་མཚན་པ་ཅིག་ཁོ་ཁ་ཐུག་ཅིག་དམིགས་པ་ང་ཅིག་ནི་ཚུར་དོན་ནས་ཅིག་རེད་བ། འོ་དེ་འདྲ་ཅིག་ཁ་ཐུག་ཁོ་རང་ཅིག་ཆགས་བསྡད་ཀྱི་འདུག་བ། ཁ་ཐུག་ཤར་བ་དེ་ད་མུ་སྟེགས་པ་དེ་ཚོ་གིས་ཁོང་ཚོ་བསམ་བློ་བཏང་བསམ་བློ་བཏང་སྟེ། འོ་ད་བདག་དེ་ངོས་བཟུང་བ་ལ་ཕུང་པོ་ངོས་བཟུང་བ་ལ་ལྟོས་དགོས་ཡ་གང་ཡང་མི་འདུག་ཟེར་བ། ཁོ་རང་བློ་ལྷན་སྐྱེས་ཀྱི་ཁོ་རང་ཁ་ཐུག་ཤར་བསྡད་ཀྱི་འདུག་རེད་བ། ཁ་ཐུག་ཤར་བསྡད་ཡ་དེ་ལས་ཁོ་ཚོ་གིས་ཁོ་ཕུང་པོ་ལས་ལོགས་ཀ་ཆགས་ཚར་དུས་ཁོ་ཕུང་པོ་འགྱུར་བ་འགྲོ་གི་ཡོད་རེད་དེ། བདག་དེ་འགྱུར་བ་འགྲོ་དགོས་ཟེར་གྱི་མི་འདུག་ཟེར་བ། ཁོ་ཕུང་པོ་ལ་ཆ་ཤས་མང་པོ་ཡོད་རེད་དེ། བདག་དེ་ལས་ཁོ་ཆ་དང་བཅས་དགོས་ཀྱི་མི་འདུག་ཅིག་བདག་དེ་ཅིག་བློ་ལྷན་སྐྱེས་ཀྱི་ཁོ་རང་མི་དགེ་ད་ངར་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་ཞེན་པ་ནང་བཞིན་ཁོ་དོན་དངོས་ལ་གྲུབ་སོང་ན། ད་རྟག་པ་དང་ཆ་མེད་དང་ཨ་ནི་ངོས་བཟུང་གཞན་ལ་མི་ལྟོས་པའི་རང་རྐྱ་བ་དེ་འདྲ་ཅིག་ཡིན་དགོས་ཀྱི་ས་རེད། རེད་བ། ང་ཚོ་བདེན་པར་གྲུབ་སོང་ན་དངོས་པོ་དེ་དེ་འདྲ་ཅིག་ད་ཆགས་འགྲོ་ཡ་ཅིག་ཁོ་ཅོག་ཙེ་བདེན་པར་གྲུབ་སོང་ན། བདེན་པར་གྲུབ་པའི་ཅོག་ཙེ་བཞག་པ་ཡིན་ན། ཅོག་ཙེ་ངོས་བཟུང་ཡ་ལ། ཁོ་རང་གི་ཆ་ཤས་ངོས་བཟུང་བ་ལ་ལྟོས་མེད་ཀྱི་བཟུང་རྒྱུ་ཡོད་མཁན་ཅིག་ཆགས་འགྲོ་གི་རེད། རེད་བ། དེ་ཆགས་སོང་བ་ཡིན་ན་ཨ་ནི་ཆ་ཤས་ལ་འགྱུར་བ་འགྲོ་ན་ཁོ་ཆ་ཅན་གྱི་དེ་ལ་འགྱུར་བ་འགྲོ་མི་དགོས་རེད་བ། ཅོག་ཙེ་ལ་འགྱུར་བ་འགྲོ་མི་དགོས་རེད། འགྲོ་མི་དགོས་ན་ཁོ་ཅོག་ཙེ་རྟག་པ་འདྲ་བོ་ཆགས་འགྲོ་གི་རེད། རེད་བ། བྱེ་བྲག་པ་གི་སྤྱི་དོན་གཞན་ནང་བཞིན་ཆགས་འགྲོ་གི་རེད། བྱེ་བྲག་པ་གི་སྤྱི་དོན་གཞན་བཞག་དུས་ཁོ་ཚོས་དེ་རྟག་དངོས་ཀྱི་སྤྱི་རེད་བ། ཁོ་རང་གསལ་བ་ལས་རྫས་ཐ་དད་པའི་ག་ཡང་གོ་སྤྱི་དོན་གཞན་བ་ལང་ཉིད་ཟེར་ཅིག་བཞག་གི་ཡོད་བ། ད་ཁོ་ཚོ་གི་ཡན་ལག་ཅན་དོན་གཞན། ཡན་ལག་ཅན་དོན་གཞན་ཁོ་རང་ཅོག་ཙེ་ཡན་ལག་ཅན་རེད། ཁོ་རང་གི་ཡན་ལག་དེ་རྐང་པ་ལ་སོགས་པ། རྐང་པ་ལ་སོགས་པ་ཁོ་ཆ་ཤས་ཡན་ལག་དེ་གས་དེ་ལས། ཨ་ནི་ངོ་བོ་ཐ་དད་པས། དེ་དག་ལས་ངོ་བོ་ཐ་དད་པས་ཁོ་རང་ཡན་ལག་ཅན་དོན་གཞན་ཅིག་བཞག་གི་འདུག་ཅོག་ཙེ་བཏགས་དོན་བཙལ་ནས་རྙེད་རྒྱུ་བ་འདི་བཞག་ཡོང་གི་རེད་ཁོ་ཚོ། རེད་བ། ད་དེ་འདྲ་ཅིག་དོན་དངོས་ལ་ཡོད་ན། དེ་ཁོ་རྟག་པ་ཡིན་མཁན་ཆ་མེད་ཡིན་མཁན། ཨ་ནི་གཅིག་པུ་ག་རེ་ཟ། ཆ་ཤས་མེད་པའི་གཅིག་པུ་དང་འགྱུར་བ་མེད་པའི་རྟག་པ་དང་ངོས་བཟུང་གཞན་ལ་མི་ལྟོས་པའི་རང་རྐྱ་བ་རང་མཚན་པ་འདྲ་བོ་ཅིག་རེད་བ། ཁོ་ཚུགས་ཐུབ་ཏུ་གྲུབ་ངེས་ཀྱི་ཅོག་ཙེ་ཅིག་ཆགས་ས་རེད་བ། ད་ད་ལྟ། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་དུས་ཙམ་པ་ད་ཁོ། དང་པོ་ནི། གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ལྷན་སྐྱེས་ཅིག་སྐྱེས་ནས་ནི། གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ལྷན་སྐྱེས་ཅིག་སྐྱེས་ནས་རྒྱུན་རིང་དེ་གི་དེ་ནས་ཡར་དེད་ནས་ནི། ང་བདེན་པར་འཛིན་པའི་བདེན་འཛིན་ལྷན་སྐྱེས་ཅིག་ཡོང་གི་རེད། རང་རྒྱུད་ཀྱི་ང་ལ་དམིགས་པའི་ངར་འཛིན་ཇི་ལྟར་དུ་ཡོང་གི་རེད་གསུང་གི་འདུག་བ། དེ་འདྲའི་གི་སྐྱེ་རིམ་བརྗོད་པ་ཧ་ཡི་གོ་ས་གོ་ཁ་པོ་བྱེད་ས་རེད་ད་རོ། ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས་གང་ཟག་བདག་འཛིན་སྐྱེ་གི་རེད་གསུང་གི་ཡོད་རེད། ད་བདག་འཛིན་གཉིས་སྐྱེ་བའི་གོ་རིམ་བྱས་ན་ཆོས་ཀྱི་བདག་འཛིན་སྔོན་ལ་སྐྱེ་གསུང་གི་འདུག་བ། ད་བདག་མེད་གཉིས་རྟོགས་པའི་གོ་རིམ་བྱས་པ་ཡིན་ན་དང་པོ་གང་ཟག་སྐྱེ་ཆ་ནས་དང་པོ་གང་ཟག་གི་བདག་མེད་གཏན་ལ་ཕབ་ནས་དེ་རྟོགས་དགོས་རེད་བ། འོ་དེ། ཁོ་ཁྱད་གཞི་གི་གནད་ཀྱིས་གང་ཟག་བདག་མེད་རྟོགས་སླ་རེད་གསུངས་འདུག་བ། རེད་ཤག་ད་དེ་དེ་འདྲའི་གི་ད་ཁོའི་བརྒྱུད་རིམ་ཅིག་འདུག་དེ་བྱེད་དུས་ཨ་ནི། ཡར་ཡར་དེད་འགྲོ་དུས་ཙམ་པ་ནི། འཁོར་རྩ་དེ་ཕུང་པོ་བདེན་པར་འཛིན་པའི་ཆོས་ཀྱི་བདག་འཛིན་དེ། དང་པོ་དེ་དེ་ཆགས་ཡོང་གི་འདུག་རེད་བ། ད་ད་ལྟ་འདི་ཁ་ཐུག་བྱེད་དུས་ཙམ་པ་ནི། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་བདེ་ཞིང་ངོ་ལ་ཆགས་བྱེད་པ་རེད་བ། ནི། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་བྱུང་བ་དེ་ལ་འདུད། ད་ཁོ་རང་ཡ། དེའི་ག་རེ་ཟ། འཁོར་བ་ཀུན་འབྱུང་འཁོར་བའི་འཇུག་རིམ་དུ་མ། ང་ཚོ་སེམས་ཅན་འཁོར་བ་འཁྱམས་ཚུལ་དུ་མ། གསུངས་ཡོང་དུས་ཙམ་པ་ནི། ང་བདེན་པར་འཛིན་པའི་འཇིག་ལྟ། རེད་བ། ང་བདེན་པར་འཛིན་པའི་འཇིག་ལྟ་དེ་ཁོ་རང་ངར་འཛིན་འཇིག་ལྟ་དེ་དང་པོ་ཡར་སྐྱེ་གི་རེད་ཟེར་བ། དེ་ལ་བརྟེན་ནས་ང་ཡི་བར་འཛིན་པའི་འཇིག་ལྟ་དྲངས་ཡོང་གི་རེད་ཟེར་བ། རེད་བ། ད་དེ་ཉིད་ལ་བརྟེན་ནས་ཨ་ནི། བདག་ལ་ཆགས་པའི་ཆགས་པ་དང་བདག་གི་བ་ལ་ཆགས་པའི་ཆགས་པ་སླེབས་ཀྱི་རེད་བ། ཞེན་ཆགས་སླེབས་ཀྱི་རེད་བ། འདི་གཉིས་ཏོག་ཙམ་འདྲ་གི་མི་འདུག་བ་རེད་བ། འདི་གཉིས་ཏོག་ཙམ་འདྲ་གི་མི་འདུག་བ། ད་འདི་ འདི་གཉིས་ཆ་ལ་ཁོའི་རྩ་བ་ཡིན་ཟེར་ལབ་དགོས་ཀྱི་ཡོད་རེད་ད། རེད་བ། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དེ་ཡང་ཁོའི་རྩ་བ་ཡིན། དེ་གི་རྗེས་སུ་སྐྱེས་པའི་ང་བདེན་པར་འཛིན་པའི་བདེན་འཛིན་སྦྱོར་བ་དེ་ཡང་ཁོའི་རྩ་བ་ཡིན། དཔེར་ན་ང་ཚོ་ཁོའི་རྩ་བ་རིགས་འདྲ་སྔ་ཕྱི་སྐད་ཅིག་སྔ་ཕྱི་གཉིས་ཡོང་ཆོག་གི་རེད་བ། དེ་བཟོ་འདྲ་ཅིག་བསམ་བློ་བཏང་ཡ་རེད། ད་རང་རྒྱུད་པའི་ལུགས་བྱས་པ་ཡིན་ན་ཆོས་ཀྱི་བདག་འཛིན་དེ། ཆོས་ཀྱི་བདག་འཛིན་དེ་འཁོར་བའི་གཞི་རྩ་མཐར་ཐུག་ཡིན་ཟེར་བ། འཁོར་བའི་གཞི་རྩ་མཐར་ཐུག་ཡིན། ཁོའི་རྩ་བ་མ་ཡིན་ཟེར་ད་དེ་བ་ཅིག་བཞག་ཡོད་རེད་བ། ཁོ་ས་མཚམས་འདྲ་པོ་ཅིག་དེ་བཞག་ཡོད་རེད་བ། དེ། ད་དང་པོ། ད་ལྟ་ང་ཚོ་དང་པོ་ཟེར་ཡ་དེ་ང་ཡི་བ་འཛིན་པའི་འཇིག་ལྟ། འཇིག་ལྟ་དང་། ངར་འཛིན་འཇིག་ལྟ་གཉིས་ནང་ནས་དང་པོ་ང་ཡི་བ་འཛིན་པའི་འཇིག་ལྟ་དེ་སྐྱེ་དགོས་རེད་ཞེས་པའི་དོན་རེད་མ་གཏོགས། དེ་གི་སྔོན་ལ་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་སྔོན་ལ་འགྲོ་དགོས་མ་རེད་ཞེས་པའི་དོན་མ་རེད། རེད་པས། དང་པོ་ཟེར་ཡ་དེ། བསམ་བློ་ག་པར་བཏང་དགོས་རེད་བ། རྟགས་ལ་ཚིག་འགྲེལ་ག་རེ་བརྒྱབ་སོང་། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་དང་པོ་ཟེར་ཡ་དེ། ལ། བྱས་ཙང་ངར་འཛིན་གྱི་འཇིག་ལྟས་ང་ཡིར་འཛིན་པའི་འཇིག་ལྟ་སྐྱེད་པས་གསུངས་འདུག་རེད་བ། སེམས་ཅན་འདི་རྣམས་ནི་དང་པོར་ཏེ། བདག་གི་བ་མངོན་པར་ཞེན་པའི་འཇིག་ལྟའི་སྔ་རོལ་དུ་རེད་བ། བདག་གི་བ་མངོན་པར་ཞེན་པའི་འཇིག་ལྟའི་སྔ་རོལ་དུ། ངར་འཛིན་པའི་འཇིག་ལྟས་རང་བཞིན་གྱིས་ཡོད་པ་མིན་པའི་བདག་རང་བཞིན་ཡོད་དོ་སྙམ་ནས་འཛིན་འགྲོ་གི་རེད་ཟེར་བ། ད་འཇིག་ལྟ་གཉིས་ཀྱིས་སྐྱེ་གོ་རིམ་འདྲ་པོ་དེ་གསུང་གི་འདུག་རེད་བ། དེ་མ་ཞུ། དེ་འཁོར་བ་མར་འཇུག་ཡོང་དུས་ཙམ་པ་ནི། ཕ་གི་འཁོར་བའི་རྩ་བ་དང་པོ་འགོ་བཙུགས་ས་འདྲ་པོ་དེ་ངར་འཛིན་འཇིག་ལྟ་ནས་འགོ་བཙུགས་དགོས་རེད་ཞེས་པའི་དོན་མ་རེད་ཟེར་བ། དེ་སྔོན་ལ་ག་རེ་དགོས་རེད། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དེ་དགོས་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་དེ། རེད་བ། ད་རྟགས་གསལ་བཏང་ན་འགྲིག་གི་རེད་དེ། ད་ང་ཚོ་དེ་བདག་ཕུང་གཉིས་ཀྱི་བར་ལ་ཡང་འབྲེལ་བ་ག་རེ་ཡོད་རེད་ལབ་ན། བདག་ཕུང་གཉིས་ཀྱི་བར་ལ་གདགས་གཞི་གདགས་ཆོས་ཀྱི་འབྲེལ་བ་དེ་ཡོད་རེད། རེད་བ། ཕུང་པོ་དེ་གདགས་གཞི་རེད། ཉེ་བར་བླང་བྱ་རེད། བདག་དེ་དེ་ལ་བརྟེན་ནས་བཏགས་པའི་ཉེ་བར་ལེན་པ་པོ་ཟེར་གྱི་རེད། དེ་ལ་བརྟེན་ནས་བཏགས་པའི་ཁོ་གདགས་ཆོས་འདྲ་པོ་དེ་ཆགས་བསྡད་ཡོད་རེད་བ། གདགས་ཆོས་འདྲ་པོ་དེ་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ཨ་ནི་གདགས་ཆོས་དེ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་སྐྱེ་བ་ལ། ཨ་ནི་གདགས་གཞི་དེ་བདེན་པར་འཛིན་པའི་བདེན་འཛིན་སྔོན་ལ་སྐྱེ་དགོས་ཀྱི་ཡོད་རེད་པས། ཆོས་ག་རེ་ཡིན་ན་ཡང་རྟགས་གསལ་གཏོང་ད། ཆོས་གང་དང་གང་ཡིན་ན་ཡང་རེད་བ། ཁོ་ཅོག་ཙེ་བདེན་པར་འཛིན་པའི་བདེན་འཛིན་སྐྱེ་ཡ་ལ། ཨ་ནི་དེ་གི་སྔོན་ལ་ཡ། ཅོག་ཙེ་གི་གདགས་གཞི་ཁོ་རང་གཅིག་ཆ་ཤས། རྒྱུན་དང་ཆ་ཤས་དང་ཚོགས་པ་དེ་འདྲའི་གང་ཡང་རུང་བ་ཅིག་བདེན་པར་འཛིན་པའི་བདེན་འཛིན་སྐྱེ་ན་མ་གཏོགས། ཐད་ཀར་ཨ་ནི་ཅོག་ཙེ་བདེན་པར་འཛིན་པའི་བདེན་འཛིན་སྐྱེ་ས་མེད་པ་རེད་པས། དེ་ག་རེ་བྱས་ནས་རེད། རྟགས་གསལ་བཏང་དགོས་རེད་མ་རེད་པས། གང་ཟག་བདེན་པར་འཛིན་པའི་བདེན་འཛིན་སྐྱེ་བ་ལ། དེ་སྔོན་ལ་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ག་རེ་བྱས་ནས་འགྲོ་དགོས་རེད་ཟེར། ད་བློ་དོན་མཐུན་སྒང་ལ་བསམ་བློ་བཏང་པ་ཡིན་ན། ཁོ་རང་བདག་མཐོང་ཡ་དེ། བདག་མཐོང་ཡ་དེ་ཁོ་ཕུང་པོ་མཐོང་ཡ་གི། ཕུང་པོ་མཐོང་ཡ་གི། ཕུང་པོ་སྣང་བ་ལ་བརྟེན་ནས་ཁོ་ཡ་ཅིག་ཁོ་དེ་བདག་དེ་བློ་ལ་ཤར་ན་མ་གཏོགས། རེད་བ། ཕུང་པོ་སྣང་བ་ལ་མ་ལྟོས་པར་ཁོ་ཐད་ཀར་བདག་དེ་སྣང་ཡ་མེད་མཁན་བཟོ་འདྲ་ཆགས་བསྡད་ཡོད་ད། རེད་བ། ད་ང་ཚོ་གཟུགས་པོ་ཆ་ཤས་དེ་བ་གང་ཡང་རུང་བ་ཅིག་ལ་ཅིག་ནད་ན་ཚ་འདྲ་བོ་ཅིག་ཡོད་ནས་དེ་སྡུག་བསྔལ་གྱི་སྡུག་བསྔལ་མངོན་གྱུར་འདྲ་བོ་ཅིག་ ཁོ་ལུས་ལ་ན་ཟུག་འདྲ་པོ་ག་པར་ཡོད་ན་ཁོ་དེ་དང་འབྲེལ་ནས་ང་ཨ་རོ། ང་ན་གི་འདུག་ཟེར་བ། ང་ན་གི་འདུག་ཟེར་ཁོ་དེ་དང་པོ་ཁོ་ཕ་གི་ལ་ལུས་མ་བདེ་ཡག་གི་ལུས་མ་བདེ་ཡག་གི་ཁོ་ཚོར་བ་སྡུག་བསྔལ་ཅིག་ཚོར་བ་སྡུག་བསྔལ་ཅིག་ཤར་ནས་དེ་དང་འབྲེལ་ནས་ང་ན་གི་འདུག་བསམ་བསམ་འདྲ་པོ་ཅིག་ང་ན་གི་འདུག་རེད་བ། ཁོ་ཨ་རོ་ཨ་རོ་ཟེར་དུས་ཙམ་པ་ནི་ཁོ་ན་ཟུག་ཡོད་ས་གི་ཅིག་ལུས་ཀྱི་ཆ་ཤས་དེ་བ་རེ་ཅིག་ང་ཡོད་དེ་འདྲ་པོ་ཅིག་རེད་བ། མོས་པ་རེ་བརྗོད་དེ་འདྲ་པོ་ཅིག་ང་དེ། རེད་བ། ད་ང་ཚ་ཚིག་འདུག་ཟེར་དུས་ཙམ་པ་ནི་ང་ཚོ་དེ་ཁོ་དེ་གཟུགས་པོ་ལ་ཡ་ཁོ་དེ་ཚ་དྲོད་ཡར་འཕེལ་ནས་གཟུགས་པོ་ལ་ཡ་ཚ་དྲོད་འཕེལ་ནས་ཨ་ནི་ཁོ་ལུས་ཤེད་ཀྱི་ཚ་ཡི་རེག་བྱ་ཁོ་རྩུབ་པོ་ཅིག་ཚ་པོ་ཅིག་ཁོ་གི་དེ་ཉམས་སུ་མྱོང་ཡོང་དུས་དེ་འདྲ་ཅིག་གི་བརྒྱུད་ནས་ང་ཚ་ཚིག་གི་འདུག་ཟེར་བ། ང་ཚ་ཚིག་གི་འདུག་ཟེར། ད་མར་ལུས་ཀྱི་དྲོད་ཚད་མར་ཆག་འགྲོ་དུས་ཙམ་པ་ནི་ང་འཁྱག་གི་འདུག་ཟེར་བ། དེ་དུག་ལོག་འདྲ་ཞིག་ང་དུག་ལོག་གོན་གི་ཡིན་ཟེར་ཅིག་གཡོགས་ནས་རེད་བ། ད་ཡིན་རྒྱུ་ཁོ་ཕུང་པོ་ལ་གཡོག་དགོས་རེད་བ་ད། རེད་བ། གཟུགས་ཕུང་དེ་ལ་གཡོག་གི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་བྱས་ནས་ཁོ་ཕུང་པོ་དང་འབྲེལ་ནས་ང་དེ་ལ་ཕར་འབྲེལ་བ་བྱས་མ་གཏོགས་ཁོ་ཐད་ཀར་བྱེད་ས་མེད་མཁན་བཟོ་འདྲ་ཞིག་འདུག་ད་དེ་ཁོ་རང་འདི་བདག་ཕུང་གི་སྐད་ཆ་གཅིག་པོ་མ་རེད། ཁོ་རང་གདགས་གཞི་བཏགས་ཆོས་ཀྱི་ཁོ་རང་འབྲེལ་བ་ཡོད་མཁན་གྱི་ཆོས་ག་རེ་བྱས་ན་དེ་ཆགས་བསྡད་ཡོད་རེད་བ་ད། ཆོས་ག་འདྲ་བྱས་ན་འདི་འདྲ་ཆགས་བསྡད་ཡོད་རེད་བ། ད་མཚམས་མཚམས་ང་ཚོ་འདི་གཟུགས་པོ་གི་ཆ་ཤས་ཅིག་མཁལ་མ་དང་ཅིག་དེ་བ་ལས་ད་མཆིན་པ་ལ་སོགས་པ་ག་ཡིན་ན་མིག་དང་དེ་ཚོ་ད་འཕྲོ་བརླག་འགྲོ་ཤག་ཟེར་དུས་ཙམ་པ་ནི། འཕྲོ་བརླག་འགྲོ་ཤག་ཟེར་དུས་ཙམ་པ་ནི། ད་དེ་ཕར་བརྗེ་པོ་རྒྱག་ཡོད་རེད་ཟེར་ད། རེད་བ། ང་རང་མིག་དེ་ཕར་བརྗེ་བཞག་དགོས་འདུག་ཟེར་དུས་ཙམ་པ་ནི། ཁོ་ང་དེ། ཁོ་མིག་གི་དབང་པོ་ལས་མིག་ད་མིག་དབང་པོ་ལབ་དགོས་ན་ག་རེ་ལབ་དགོས་ན། ཁོ་མིག་རིལ་ལབ་དགོས་ཡིན་ན་ད། ཁོ་དེ་ལས་ཅིག་དེ་བདག་པོ་རྒྱག་མཁན་གྱི། དེ་བདག་པོ་རྒྱག་མཁན། རེད་བ། མིག་དེ་དབང་ས་གི་ཁོ་ཐོབ་ཐང་ཡོད་མཁན་ཟེར་ནས་མི་འདུག་བདག་པོ་རྒྱག་མཁན་གྱི་ང་ཅིག་ཁོ་ལོགས་ཀ་ཡོད་པ་འདྲ་བོ་ཅིག་སྣང་བསྡད་འདུག་ང་ཚོ་ལ། རེད་བ། ལོགས་ཀ་ཡོད་པ་འདྲ་བོ་ཅིག་སྣང་བསྡད་འདུག་ཁོས་ཀྱི་མིག་དེ་ཁོ་སྤྱིར་བཏང་བློས་བཏང་གི་མ་རེད། ད་ཁོ་རྙིང་པ་ཆགས་ནས་ཕན་ཐོགས་མི་འདུག་སྨན་པ་གིས་འདི་འཕྲོ་བརླག་འགྲོ་ཤག་ཁྱོད་རང་བརྗེ་པོ་རྒྱག་ན་བརྗེ་པོ་རྒྱག་ཡོད་རེད་ལབ་དུས་ཙང་དེ་འདྲ་བསམ་དུས་བསམ་བཏང་དུས་ཙང་ནས་ཁོ་ཅིག་ལོགས་ཀ་ཡོད་བསྡད་མཁན་ཅིག་རེད་བ། ཁོ་ཚོང་པའི་ཨ་ནི་ཁོ་ཚོང་རྫས་ནང་བཞིན་ཁོ་ཞེ་ཐག་པ་ནས་ཨ་ནི་མིག་ཁོ་དབང་པོ་མིག་ཡག་པོ་ཅིག་དང་མིག་ཡག་པོ་ཅིག་དང་ཁོ་བརྗེ་ས་བྱུང་ན་ཞེ་ཐག་པ་ནས་ཁོ་བརྗེ་ཕོད་པའི་བརྗེ་བ་པོ་ཞེན་གྱི་འདུག་བ། རེད་བ། དེ་ལྟ་དུས་ཁོ་ལོགས་ཀ་ཞེན་ནས་འདྲ་བོ་ཅིག་ང་དེ་ཅིག་ཕུང་པོ་ལས་ཅིག་ལོགས་ཀ་ཡོད་མདོག་མདོག་འདྲ་བོ་བྱས་བསྡད་འདྲ་ཞིག་འདུག་ང་ཚོ་ལ། དེ་སྐྱེ་འདོད་པ་ནི་ཁོ་སྐྱག་རྫུན་རྐུ་རྫུན་ཞེ་པོ་བྱེད་ཀྱི་འདུག་ད། ཕ་གི་ཡིན་མདོག་མདོག་མ་གི་ཡིན་མདོག་མདོག་ལོགས་ཀ་ཡོད་མདོག་མདོག་གཅིག་པ་ཡིན་མདོག་མདོག་ད་ང་ཚོ་དེ་སྡུག་བསྔལ་ཟེར་དུས་རང་མཚན་པ་ཞིག་གང་ཡང་མེད་པ་རེད། ཁོ་ལུས་ལ་ཡང་འབྱུང་བ་འདྲ་ཅིག་འཁྲུགས་འོང་དུས་ཙམ་པ་ནི། འདི་ལ་མི་འདོད་པའི་བློ་ཤུགས་ཆེན་པོ་ཞིག་སྐྱེ་གི་འདུག་མི་འདོད་པའི་བློ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས། ཨ་ནི། ག་ཡིན་ན། མི་བདེ་བ་ཤུགས་ཆེན་པོ་སླེབས་དགོས་ཟེར་ད། མི་བདེ་བ་ཤུགས་ཆེན་པོ་སླེབས་ཡོང་དགོས་རེད་བ། འདི་མ་གཏོགས་ང་ཚོ་འདི་ལས་ནི་དེ་འདྲའི་གི་ཚོར་བ་ཅིག་མྱོང་གི་ཡོད་རེད་བ་ད། ཚོར་བ་ཅིག་ཉམས་སུ་མྱོང་དེ་ཡ་དེ་ལས་ཡ་དེ་འདྲའི་ཁོ་མི་འདོད་པའི་བློ་དེ་འདྲའི་ཤུགས་ཆེན་པོ་སྐྱེ་དགོས་རྒྱུ་མཚན་ག་རེ་ཡིན་ན་བསམ་ནས་ང་ཚོ་དཔྱད་པ་བྱེད་ཡ་འདུག་བ། དེ་ལས་རེད་བ། དཔྱད་པ་བྱེད་ཡ་འདུག་བ། ཁོ་བདག་དེ་གི་དེ་ལ་ཡང་ངོས་ལེན་འདྲ་པོ་རྩ་ནས་མ་བྱས་པའི་རྒྱུ་མཚན་ག་རེ་ཡིན་ན། རེད་བ། དེ་དཔྱད་པ་བྱས་འདུག་བ། ང་ཚོས་འདི་སྡུག་བསྔལ་རེད་དཀའ་ངལ་རེད་ཟེར་ནས་ཅིག་རེད་བ། ཁོ་རང་མཚན་པ་འདྲ་པོ་ཅིག་ཁོ་སྡུག་བསྔལ་རང་མཚན་པ་འདྲ་པོ་ཅིག་ཞེན་ནས་ཁོ་རྣམ་རྟོག་གིས་བཟོས་ནས་གཏན་འཁེལ་བ་འདྲ་པོ་ཅིག་ཕར་བཟོས་བྱས་དུས་ཙམ་པ་ནི་ད་དེ་པས་ད་ང་ལ་སྡུག་བསྔལ་ཡོད་རེད། ང་ལ་དཀའ་ངལ་དེ་ཡོད་རེད། རེད་བ། བདག་དེ་གི་དེ་ལ་ངོས་ལེན་འདྲ་པོ་རྩ་ནས་ཡོད་མ་རེད་ད། མཐའ་གཅིག་ཏུ་ཁོ་རང་མི་འདོད་པའི་རྒྱབ་ཀྱིས་ཕྱོགས་པ་འདྲ་པོ་ཅིག་བྱས་ནས་དུ་ལྟ་བྱེད་དུས་ཙམ་པ་ནི་ཨ་ནི་ཟུག་ཞེ་པོ་རྒྱབ་བསྡད་རེད། ཞེ་པོ་ན་བསྡད་མཁན་འདྲ་པོ་ཅིག་རེད་བ། དེ་ནི་ཁྱད་པར་ཡོད་ས་རེད་བ། ད་དེ་དཔྱད་པ་བྱེད་དགོས་རེད་བ། དེ་ཕུང་པོ་དང་གི་འདི་དང་པོ་ང་ཞེས་བདག་ལ་ཞེན་གྱུར། བདག་གིས་འདི་ཕྱིར་དངོས་ལ་ཆགས་བྱེད་པ་དང་། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་བདག་ལ་ངར་འཛིན་ཡོད་ཟེར་རྒྱུ་རིགས་གཉིས་འདུག་ཟེར་བ། ཨ་ནི་ཕུང་པོ་བདེན་འཛིན་གཉིས་ལ་ག་རེ་བྱས་ནས་འགྲོ་དགོས་རེད། ད་དེ་ཡིན་གཅིག་མིན་གཉིས། ཧ་མ་གོ། ད་རྟོག་མེད་ཤེས་པ། རྟོག་མེད་ཤེས་པ་གིས་ང་ཚོ་ཅོག་ཙེ་འདྲ་པོ་ཡིན་པ་ཡིན་ན། རྟོག་མེད་ཤེས་པའི་ཅོག་ཙེ་འདི་སྣང་ཡ་ལ་ཅོག་ཙེ་གི་ཆ་ཤས་ཅིག་ཁོ་རང་འདི་དབྱིབས་འདྲ་པོ་དང་ཁ་དོག་འདྲ་པོ་དང་དེ་འདྲ་ཅིག་ཁོ་མཐོང་ནས་ནི་ཅོག་ཙེ་མཐོང་དགོས་མདོག་ཁ་པོ་རེད་བ། ད་ཅོག་ཙེ་འཛིན་པའི་རྟོག་པ་གང་ལ་ཕར་འགྲོ་ན། ཅོག་ཙེ་འཛིན་པའི་རྟོག་པ་ལ་ཅོག་ཙེ་གི་ཆ་ཤས་དེ་ཚོ་སྣང་གི་མ་རེད་བ། རེད་བ། ཁོ་ཅོག་ཙེ་ཁོ་རང་རྣམ་རྟོག་གི་ཅོག་ཙེ་སྣང་སྟངས་དེ་རྦད་དེ་ལོགས་ཀ་རེད་བ་ད། རེད་བ། དེ་འདི་ཁོ་བློ་ཚང་མ་ལས་ཁོ་ཅིག་ཅོག་ཙེ་སྣང་ཡ་ལས་ཅིག་སྔོན་ལ་ཆ་ཤས་དེ་སྣང་ནས་ཡ་སྣང་མ་དགོས་འགྲོ་ཅིག་འདུག་བ། ད་དེ་བཤད་ཁག་པོ་ཞེ་དྲག་འདུག་བ། རེད་བ། དེ་ཡིན་ན་ཁོ་ང་དེ་ནི་ང་འཛིན་པའི་རྟོག་པ་ལ་སྣང་ཡོང་དུས་ཙམ་པ་ནི་ཁོ་ཕུང་པོ་དང་མ་འབྲེལ་ནས་ཅིག་ཁ་ཐུག་སྣང་རྒྱུ་ཡོད་བསྡད་མཁན་འདྲ་པོ་ཅིག་ད་མིག་ཤེས་ལ་བྱས་པ་ཡིན་ན་ཁོ་ལག་པ་དང་དེ་འདྲ་ཅིག་རེད་བ། དབང་ཤེས་གང་ལ་བསམ་བཏང་ན་ཅིག་ཁ་དོག་དང་སྐྱེས་བུའི་ཁ་དོག་དང་དབྱིབས་དང་དེ་འདྲ་ཅིག་ཁོ་མ་མཐོང་པ་སྐྱེས་བུ་མཐོང་ས་ཅིག་ཡོད་མེད་རེད་བ། ཧ་མ་གོ། ད་གཟུགས་མེད་ཁམས་ཀྱི་གང་ཟག་དེ་ཚོ་ལ་ཁོ་གཟུགས་མེད་པ་ཡིན་ན། ཁོ་ཚོ་ལ་ངའོ་སྙམ་པའི་བློ་དེ་སྐྱེ་ཡ་དེ། ཚོར་བ་དང་འདུ་ཤེས་འདྲ་པོ་ཅིག་གང་ནས་ཡང་སྐྱེ་དགོས་ཀྱི་རེད་བ། ཚོར་འདུ་གང་ནས་ཡང་སྐྱེ་དགོས་ཡོད་འགྲོ། ཚོར་བའི་ཕུང་པོ་དང་འདུ་ཤེས་ཕུང་པོ་དེ་ཚོ་གང་ནས་རེད་བ། མྱོང་བ་འདྲ་པོ་ཅིག་གང་ནས་ཡང་། ཡིན་ན་ང་ཚོ་བློ་ལྷན་སྐྱེས་ལས་ཁོ་རང་ང་ཅིག་ཁོ་རང་ཁ་ཐུག་ཁ་ཐུག་མ་ཅིག་ཕ་གར་སོགས་རེད། ཤ་དེ་འདྲ་ཞིག་འདུག་བ། མི་འདུག་བས། ད་ད་ནི་ང་ཚོ་རྟགས་གསལ་ག་རེ་བཏང་དགོས་རེད་ཟེར་ན། བློ་དོན་མཐུན་ཅིག་ལ་ང་དེ་ཤར་ཡ་ལ་ཡིན་གཅིག་མིན་གཉིས་དེ་སྔོན་ལ་ཕུང་པོ་སྔོན་ལ་ཡ་ཤར་དགོས་རེད་བས། ཁོ་དེ་གདགས་གཞི་གདགས་ཆོས་ཚང་མ་ལ་དེ་འདྲ་ཅིག་ཁོ་དགོས་ཀྱི་རེད་བས། དེ་དཔྱད་པ་བྱེད་དགོས་རེད་མ་རེད་བས། ཨ་ནི་ཕུང་པོ་ཆགས་ཡ་ལ་ཡང་ཕུང་པོ་གི་གདགས་གཞི་དེ་སྔོན་ལ་ཤར་དགོས་ཟེར་གྱི་རེད། ང་བདེན་པར་འཛིན་པའི་བདེན་འཛིན་སྐྱེ་བ་ལ་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་སྔོན་ལ་འགྲོ་དགོས། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་སྐྱེ་བ་ལ་ཕུང་པོའི་གདགས་གཞི་བདེན་པར་འཛིན་པའི་བདེན་འཛིན་སྔོན་ལ་འགྲོ་དགོས་ཟེར་གྱི་རེད་བ། རེད་བ། ཕུང་པོའི་གདགས་གཞི་བདེན་པར་འཛིན་པའི་བདེན་འཛིན་དེ་སྐྱེ་བ་ལ་ཡང་དེ་གི་གདགས་གཞི་དེ་སྔོན་ལ་འཛིན་དགོས་ཟེར་གྱི་རེད་བ། འདི་འདྲ་བྱས་ནས་ཐོག་མ་ཆགས་འགྲོ་གི་འདུག་ཟེར་ན། ང་ལ་དགོས་འདུག་ཟེར་ན། ད་དེ་བཤད་ཁག་པོ་ཞེ་དྲག་རེད་ད་རོ། བཤད་ཁག་པོ་ཞེ་དྲག་རེད། ང་ལ་དམིགས་བསལ་དགོས་སྟངས་ཆེ། ད་དེ་ང་ཚོ་དོགས་གཅོད་འདི་ལ་ཁ་སང་ང་ཚོ་མ་བློ་བཞག་འདི་ལ་དཔྱད་པ་འདུག་སེ་བྱེད་རྒྱུ་བྱས་རེད་བ། རྟགས་གསལ་འདུག་སེ་བཏང་རྒྱུ་བྱས། ད་དེ་ནས་མ་སོ་སོ་ཆེད་དུ་བྱས་ཏོག་ཙམ་ཅིག་འདོན་བྱས་ན། གཉིས་པ་ཆོས་དང་དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བ་ནི། ཕྱག་འཚལ་བ་ནི། ཆོས་ལ་དམིགས་པ་དང་དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་ཡང་། དམིགས་པའི་སྒོ་ནས་བསལ་བར་བྱ་བའི་ཕྱིར་འགྲོ་བ་ཞེས་པ་གཉིས་སྨོས་སོ། ད་དམིགས་པའི་སྒོ་ནས་བསལ་བར་བྱ་ཕྱིར་ཟེར་ད་རང་འགྲེལ་གྱི་ཚིག་རེད་དེ་རེད་བ། འགྲོ་བ་གཡོ་བའི་ཆོས་རྣམས་ཀྱི། ཟླ་བ་ལྟར་གཡོ་དང་རང་བཞིན་ཉིད་ཀྱིས་སྟོང་པ་མཐོང་བ་ཡིས་ཟེར་གྱི་འདུག་ཡ། དེ་ནས། འདི་ད་ང་ཚོ་འདི་ག་རེ་ཟ། མི་རྟག་པའི་ངང་ཚུལ་བསམ་ཡ་དེ་དཔེ་ཁོ་འདི་བེད་སྤྱོད་ཞེ་པོ་ཆེན་པོ་ཞིག་རེད་དེ་འདུག་བ། ཁོ་སྤྱོད་འཇུག་བྱས་ན་ག་རེ་ང་ཚོ་མི་རྟག་སུ་ཞིག་མི་རྟག་གང་། ཡང་དག་ཆགས་པ་བྱས་པ་ཡོད་རེད་བ། དེ་ནི་ཚེ་རབས་ག་རེ་ཟ་སྟོང་ཕྲག་ཏུ། སྡུག་པ་མཐོང་བ་ཡོང་མི་འགྱུར། རེད་བ། ད་ཚིག་ཏུ་བསྒྱུར་བ་ཡིན་ན་མི་རྟག་སུ་ཞིག་མི་རྟག་གང་། ཡང་དག་སྡང་བ་བྱས་པ་ཡོད་རེད་བ། འོ་འདུག་སེ་འགྲོ་གི་རེད་བ། མི་རྟག་སུ་ཞིག་མི་རྟག་གང་། ཡང་དག་ང་རྒྱལ་བྱས་པ་ཡོད། ང་ཚོ་ཡོན་ཏན་ཞེ་དྲག་ཡོད་མ་རེད་དེ་ཏོག་ཙམ་ཡོད་ན་ཅིག་ཏོག་ཙམ་ང་རྒྱལ་རེ་སྐྱེ་ཁ་ཅིག་རེད་བ། ང་རང་ཨོ་ཙི་ཡིན་བསམ་བསམ་འགྲོ་ཅིག་འོ་དེ་བ་ཅིག་ལྷག་སོང་ན་ང་ད་ཡག་སེ་བསྡད་དགོས་རེད་བ་བསམ་བསམ་འགྲོ་ཅིག་རེད་བ། ཡག་སེ་འགྲོ་ཁ་ཅིག་རེད་བ། ཏོག་ཙམ་མ་བདེ་ཡག་འདྲ་བོ་ཞིག་འོ་དེ་བ་ལྷག་ན། མི་མང་དཀྱིལ་འོ་དེ་བ་ལྷག་ན། ད་འདི་གི་ཁོ་ཚང་མ་མི་རྟག་པའི་ཁོ་ཕྲ་མོ་གཅིག་གི་ཨ་ནི་བི་གེ་ལས་ག་རེ་ཟ། འགྱུར་བའི་རྣམ་པ་དེ་ཁོ་བི་གེ་ལས་ཁོ་ཆུ་རླབས་སྐད་ཅིག་སྐད་ཅིག་ལ་ཁོ་བར་མ་ཆད་དུ་བྱས་ནས་གཡོ་བསྡད་ནང་བཞིན་བྱས་ནས། ཆུ་ཟླ་གཡོ་བ་ནང་བཞིན་བྱས་ནས། འཇིག་པའི་ངང་ཚུལ་དེ་འདྲ་ཅིག་ཁོ་མཐོང་ན། དེ་ག་རང་གི་སྒང་ནས་དེ་ག་རང་གི་སྒོ་ནས་ཁོ་འདི་ག་རེ་ཟ། དཀའ་ངལ་ཆེན་པོ་ཅིག་ཡིན་པ། རེད་བ། ད་ང་ཚོ་འདི་དཀའ་ངལ་འདི་ཚང་མ་ལ་འདུག་བསམ་བློ་བཏང་ཙམ་པ་ནི་འགྱུར་བ་དེ་རེད་བསྡད་འདུག་བ་རེད་བ། ང་ཚོ་ལུས་ལ་ནི་ཡར་མར་འགྱུར་བ་ཡར་མར་ཅིག་ཁོ་འཕར་ཆག་བྱས་ནས་འཕེལ་འགྲིབ་ཅིག་འགྲོ་བཤད་དུས། འགྱུར་བ་ཅིག་འགྲོ་བཤད་དུས་ཨ་ནི་བདེ་མི་བདེ་གི་ཚོར་བ་དེ་སླེབས་བསྡད་ཀྱི་འདུག་བ་རེད་བ། ཁོ་སྡུག་བསྔལ་སྡུག་བསྔལ་ཟེར་ན་འགྱུར་བ་འགྲོ་བསྡད་དེ་རེད་ཤག་ད་རྒ་ཡི་སྡུག་བསྔལ་ནི་ད་ག་རང་ཁོ་སྐད་ཅིག་སྐད་ཅིག་ལ་ཁོ་བས་ང་ཚོ་ཁོ་ན་ཚོད་གཞན་དུ་འགྱུར་ཏེ་ད་ག་རང་རྒ་ཡི་སྡུག་བསྔལ་ཕྲ་མོ་རེད་དོ། རེད་བ། ང་ཚོ་ཤུགས་དྲག་ཆུ་བོ་ཆེན་པོ་བཞི་ནང་ནས་རྒ་ཡི་ཆུ་བོ་དེ་རྒ་ཡི་ཆུ་བོ་དེ་བས་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་སྐད་ཅིག་གཉིས་པ་ནས་བྱས་ནས་འགོ་བཙུགས་ཡོང་གི་ཡོད་རེད་བ་ད། འོ་ད་དེ་ཡར་བསགས་ནས་དེ་ཡར་བསགས་འོང་དུས་ཙམ་པ་ད། མགོ་ཐོག་ནས་ཆུ་བླུགས་པ་ནང་བཞིན་བྱས་ནས། ད་མིག་སྤུ་དེ་ཚོ་ཚང་མ་དཀར་པོ་ཆགས་དགོས་རེད་བ། ཨ་རག་དང་མིག་སྤུ་ཚང་མ་དཀར་པོ་ཆགས་ཡོང་དགོས་རེད། ད་འདི་ཕྱི་ལོགས་ང་རང་ཚོ་གི་ཕར་མཐོང་ཡ་འདྲ་པོ་དེ་ཕྱི་ལོགས་ཀྱི་པགས་པ་དེ་སྒང་ལ་འགྱུར་བ་འགྲོ་ཡ་དེ་ཤུགས་ཆེན་པོ་མཐོང་གི་འདུག་བ། ད་རེད་དེ་དཔེ་ནང་ལོགས་གཟུགས་པོ་གི་ད་ཆ་ཤས་རེ་རེ་ནས་ཕར་གློ་བ་དང་སྙིང་དང་མཆིན་པ་དང་ད་ཚང་མ་ད་ཁོ་འགག་འགྲོ་གི་ཡོད་རེད་ད། རེད་བ། ཀླད་པའི་ལས་ཀ་བྱེད་ཡ་དེ་ཚོ་ཚང་མ་ཁོ་ད་ཕར་རྙིང་པ་ཆགས་ནས་རྒས་ནས་ད་ལས་ཀ་བྱེད་བྱེད་གཉིས་ཀྱི་ད་སྙིང་འདྲ་ཡིན་ན་སྙིང་གི་སྤོམ་འདྲ་བོ་དེ་རྒྱབ་རྒྱབ་གཉིས་ཀྱི་ཁོ་ཕར་ཐང་ཆད་བསྡད་ཡ་འདྲ་བོ་ཅིག་ཟུངས་ཟད་ཁུར་ནས་རེད་བ། ཟུངས་ཟད་ཁུར། གློ་བ་ཡིན་ན་གློ་བ་གི་ང་ཚོ་དབུགས་འབྱུང་རྔུབ་དེ་རེད་བ། དབུགས་འབྱུང་རྔུབ་དེ་དཔེ་སྐྱེས་ནས་བར་དུ་ད་མ་ཤི་བར་དུ་ཁོ་དབུགས་འབྱུང་རྔུབ་བྱེད་བྱེད་པ་བསྡད་དགོས་རེད་བ། སྐད་ཅིག་གཅིག་མཚམས་བཞག་ན་ཤི་གི་རེད་ད། རེད་བ། ཁོ་བྱེད་བྱེད་པ་བྱེད་བྱེད་པ་བསྡད་ནས་ཁོ་དཔེ་གློ་བ་ཟུངས་ཟད་ཆགས་འགྲོ་གི་རེད་ད། གློ་བ་ཟུངས་ཟད་ཆགས་ཏེ་དེ་ཆགས་དགོས་རེད་བ་ཡ་ད། ད་དེ་ཁོ་སྐད་ཅིག་རེ་རེ་གཅིག་ཏུ་ཁོ་དཔེ་ཁོ་གི་ལས་ཀ་བྱེད་པའི་བརྒྱུད་རིམ་དེ་ནང་ལོགས་ལ་ཨ་ནི་ཁོ་ལ་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་གི་རེད་རེད་བ། ད་འགྱུར་བ་དེ་རྒ་ཡི་སྡུག་བསྔལ་ཕྲ་མོ་རེད་དེ་དོ། དེ་ཡིན་དུས་ཁོ་མི་རྟག་པའི་ཁྱད་པར་དུ་བྱས་ནས་ཨ་ནི་སེམས་ཅན་སྡུག་བསྔལ་བ་བསམ་བློ་བཏང་ནས་ཁོ་དེ་དང་འབྲེལ་ནས་སྡུག་བསྔལ་དེ་དག་དེ་དང་བྲལ་ན་ཅི་མ་རུང་སྙམ་པའི་སྙིང་རྗེ་ཅིག་སྐྱེ་ཆོག་ས་རེད་བ། ད་ག་བ་འདུག་འགྲོ་བ་རླུང་གིས་གཡོ་བའི་ཆོས་རྣམས་ཀྱི། ཟླ་བ་ལྟར་གཡོ་བ་སྟེ། སྐད་ཅིག་གིས་འཇིག་པར་མཐོང་ནས། དེ་ལ་སྙིང་རྗེར་གྱུར་པ་གང་ཡིན་པ་དེ་ལ་འདུད་དོ་ཞེས་པ་དང་སྦྱར་བ་ནི་ཆོས་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བའོ། དེ་བཞིན་དུ་འགྲོ་བ་ཆོས་རྣམས་ཀྱི་ཟླ་གཟུགས་ལྟར་རང་བཞིན་གྱིས་གྲུབ་པ་སྣང་ཡང་དེས་སྟོང་པར་མཐོང་ནས། ད་དེ་གོ་ཁག་པོ་འདུག་རང་བཞིན་གྱིས་གྲུབ་པ་སྣང་ཡང་། རང་བཞིན་གྱིས་གྲུབ་པ་སྣང་ཡང་། ཁོ་སྣང་ལྟར་དུ་མ་གྲུབ་པ་དེས་སྟོང་པ་མཐོང་བའི་སྒོ་ནས་ཨ་ནི་སྙིང་རྗེ་སྐྱེ་གི་རེད། འདི་ག་ཡིན་ན། འདི་ནི་རང་བཞིན་གྱིས་གྲུབ་པ། རང་བཞིན་གྱིས་མ་གྲུབ་བཞིན་དུ་སེམས་ཅན་དེ་དག་གི་ཕ་གི་རང་ཉིད་ཡིན་ན་འགྲིག་གི་འདུག་རང་གི་ལོངས་སྤྱོད་བྱ་དངོས་པོ་དེ་གས་དེ་རང་བཞིན་གྱིས་གྲུབ་པ་སྣང་ཞིང་ཞེན་ནས་བསྡད་ཡོད་རེད་བ། ཞེན་ནས་བསྡད་ཡོད་རེད་བ། རེད་བ། ད་ཞེན་བསྡད་ཡ་དེ་དོན་དངོས་ལ་ཁོ་ཡོད་བསྡད་པ་ཅིག་ཞེན་ནས་ཨ་ནི་སྡུག་བསྔལ་མནར་བསྡད་ན་ཕལ་ཆེར་འགྲིག་བསྡད་ཡོད་རེད་ད། རེད་བ། ད་ག་རང་ཁོ་རང་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ཁོ་སྡུག་བསྔལ་མི་དགོས་བཞིན་དུ། རེད་བ། སྡུག་བསྔལ་མི་དགོས་བཞིན་དུ་ཁོ་གནད་འགག་ཆུང་ཆུང་ཅིག་ཁོ་ནོར་འཁྲུལ་འདྲ་པོ་ཆུང་ཆུང་ཅིག་སྒང་ལ་འཁོན་ནས་ནི་སྡུག་བསྔལ་རྒྱུན་རིང་པོ་དང་ནག་པོ་དང་དྲག་པོ་ཞེ་པོ་ཅིག་གིས་ཁོ་ང་ཚོ་ལ་ཚུད་བསྡད་པ་རེད་ཅིག་ཆགས་བསྡད་ས་རེད་བ། ཆུང་ཆུང་ཅིག་ལ་འགག་བསྡད་འགྲོ་ཅིག་དེ་བཞིན་དུ་འགྲོ་བ་ཆོས་རྣམས་ཀྱི་བདག་གཟུགས་དག་རང་བཞིན་གྱིས་གྲུབ་པར་སྣང་ཡང་དེས་སྟོང་པར་མཐོང་ནས། ད་ཡང་ཁོ་རང་དེ་ག་རེ་ཟ། བྱང་ཆུབ་སེམས་འགྲེལ་གྱི་གསུང་སྟངས་ནང་བཞིན་བྱས་པ་ཡིན་ན། དེ་ལྟར་རྣལ་འབྱོར་པ་ཡིས་ནི་སྟོང་པ་ཉིད་འདི་ག་རེ་ཟ། གོམས་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བ་ཐེ་ཚོམ་མེད་ཟེར་བ། ཁོ་སེམས་ཅན་རང་བཞིན་མེད་པ་མཐོང་བའི། སྟོང་ཉིད་ཀྱི་སྟོང་པ་ཉིད་ད་ག་རང་གི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཅིག་དྲང་དགོས་ཟེར་ད། རེད་བ། དེ་ཁ་ཐུག་ཅིག་དེ་འདྲ་ཅིག་དྲང་ཐུབ་པ་ཡིན་ན་དེ་དམིགས་མེད་ལ་དམིགས་པའི་སྙིང་རྗེ་ཆགས་འགྲོ་དགོས་ས་རེད། ཁོ་རང་སེམས་ཅན་གྱི་རང་བཞིན་གནས་ལུགས་གཏིང་ཟབ་ཤེས་བྱ་གཏིང་ཟབ་ཤོས་དེ་མཐོང་ཡོང་དུས་ཙམ་པ་ནི། རེད་བ། དེ་མཐོང་ཡོང་དུས་ཙམ་པ་ནི། ཨེ་ནི། ག་ཡིན་ན། ཚུར་ཕྱོགས་མི་དེ་དྲང་པོ་འདྲ་པོ་ཅིག་ཆགས་ཡོང་གི་ཡོད་མིན་འགྲོ། རེད་བ། ཁོ་དྲང་པོ་ཆགས་པ་ཡིན་ན་སེམས་ཅན་སུ་ལ་སྡུག་བསྔལ་ན་མཐོང་སོང་ན་ཨ་ཁ་བསམ་པའི་བློ་དེ་སླེབས་ཡོང་གི་རེད་ད། ད་ང་ཚོ་ཀྱོག་ཀྱོག་ཆགས་བསྡད་ཡོད་རེད་བ། གཉེན་དེ་ཚོ་ལ་སྡུག་བསྔལ་ན་མཐོང་སོང་ན་ཅིག་ཚོར་བ་ཡོད། ཨ་ནི་དགྲ་དང་ཕར་ཕྱོགས་དེ་བར་མ་ལ་ཚོར་བ་གང་ཡང་མེད་རེད་བ། རེད་བ། ང་ཚོ་གནས་ལུགས་ངོ་མ་སྒང་ལ་སེམས་དེ་ཕར་སླེབས་འགྲོ་དུས་ཙམ་པ་ནི་མི་དེ་དཔེ་དྲང་པོ་རང་བཞིན་དྲང་པོ་ཅིག་དང་བློ་རྒྱ་ཆེན་པོ་ཅིག་དང་རེད་བ། དེ་ཆགས་ཡོང་དུས་ཁོ་ཕར་ཕྱོགས་སེམས་ཅན་ཚང་མ་ཁོ་སྡུག་བསྔལ་གྱིས་མནར་བ་དེ་ད་གཏི་མུག་བདེན་འཛིན་གྱི་གཞན་དབང་དུ་ཁོ་ཚུད་ནས་ཨ་ནི་སྲིད་པ་འཁོར་འཁོར་གྱི་ཡོད་པ་དེ་ད་ཁོ་གསལ་པོ་ཞེ་པོ་ཅིག་ཁོ་ར་འཕྲོད་ནས་མཐོང་ཡོང་དུས་ཨ་ཁ་བསམ་པའི་རེད་བ། ཁོ་སྟོང་ཉིད་རྟོགས་པའི་ཤེས་རབ་ད་ག་རང་གིས་ཤུགས་བརྒྱབ་ནས་སྙིང་རྗེ་སྐྱེ་བསྡད་ཅིག་ད། ཁོ་རང་དེ་འདྲ་ཅིག་ཡོད་ས་རེད་བ་ད། དེ་འདྲ་ཅིག་ཡོད་ས་རེད་བ། ད་དེ་དམིགས་མེད་ལ་དམིགས་པའི་སྙིང་རྗེ་ཁོ་རང་གི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་དེ་གཉིས་མེད་རྟོགས་པའི་བློ་དེ་གིས་ཡར་དྲང་དགོས་ཀྱི་ཡོད་ས་རེད་ད་རེད་བ། དེ་གིས་དྲངས་ཡོང་དུས་ད་དེ་གིས་ནི་དངོས་སུ་ཟིན་འགྲོ་གི་ཡོད་ད། རེད་བ། དེ་གི་བློ་དེ་གིས་དངོས་སུ་ཟིན་འགྲོ་གི་ཡོད་རེད། བློ་དེ་གིས་དངོས་སུ་དྲངས་པ་ཡིན་ལབ་དགོས་ཀྱི་ཡོད་ས་རེད་རེད་བ། དེ་ལ་ཡང་སྙིང་རྗེར་གྱུར་པ་ལ་འདུད་དོ་ཞེས་པ་དང་སྦྱར་བ་ནི་དམིགས་པ་མེད་པའི་སྙིང་རྗེ་ལ་ཕྱག་འཚལ་བའོ། ད་ང་ཚོ་དམིགས་བརྩེ་མ་ནང་ལ་ད་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་བ། སྤྱིར་བཏང་སྙིང་རྗེ་གསུམ་ཀ་གི་དེ་ཁོ་གཏེར་རེད། སྙིང་རྗེ་གསུམ་ཀ་གི་འབྱུང་ཁུངས་ཀྱི་གཏེར་རེད། དེ་ད་ནི་གཙོ་བོ་དེ་སྨོས་ཏེ་མེད་འགྲོ་རེད་བ། གཙོ་བོ་དེ་ཁོ་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་གཙོ་བོ་བྱས་རེད་བ། དེ་ཡོན་ཏན་དུ་བརྗོད་དེ་མེད་འགྲོ། དམིགས་པ་མེད་པའི་སྙིང་རྗེ་ལ་ཕྱག་འཚལ་བའོ། འགྲེལ་པར་འགྲོ་བ་ཞེས་པ་བཞག་ནས་སྙིང་རྗེར་གྱུར་གང་དེ་ལ་འདུད་ཅེས་གསུངས་པ་ནི། དམིགས་པ་འོག་མ་གཉིས་ལ་འགྲོ་བ་ཞེས་ཡོད་པ་ལ་དགོངས་སོ། འདི་ཡང་སྦྱར་ཡིན་པ་འདྲ་ཚིག་དེ་རེད་བ། འདི་ལྟར་ད་དེ་ན་མ། རང་འགྲེལ་ནང་གི་འདི་ཚོ་ཡོང་གི་འདུག་ད། ཚིག་འགྲེལ། འདི་ལྟར་ཆུ་ཤིན་ཏུ་དྭངས་པ། རླུང་ཤིན་ཏུ་དྲག་པོ་མིན་པའི་ཆུའི་ཆ་ཤས་རླབས་པས་ཁྱབ་པའི་ནང་དུ་ཟླ་བའི་གཟུགས་བརྙན། གཟུགས་བརྙན་ལས་སྔར་དམིགས་པའི་རྟེན་གྱི་ཡུལ་ཆུ་དང་ལྷན་ཅིག་ཏུ། ཨ་ནི། གཟུགས་བརྙན་ལས་སྔར་དམིགས་པའི་རྟེན་གྱི་ཡུལ་ཆུ་དང་ལྷན་ཅིག་ཏུ་ཉིན་རེ་རེ་འཇིག་པ་ཟླ་བ་རང་གི་དངོས་པོ་མངོན་སུམ་དུ་དམིགས་པ་ལྟ་བུ་ཤར་བ་ན། དམ་པ་དེ་སྐྱེ་བོ་ཚུལ་དེ་ལ་མཁས་པ་དག་གིས་སྐད་ཅིག་རེ་རེ་ལ་མི་རྟག་པ་དང་། གང་དུ་སྣང་བའི་ཟླ་བའི་རང་བཞིན་གྱིས་སྟོང་པ་མཐོང་ངོ་། ད་དེ་ཟླ་བའི་གཟུགས་བརྙན་དེ། ཟླ་བའི་གཟུགས་བརྙན་དེ་མི་རྟག་པའི་དཔེ་དང་རང་བཞིན་མེད་པའི་དཔེ་གཉིས་ཀ་ལ་སྦྱར་འགྲོ་གི་འདུག་བ། གང་དུ་སྣང་བའི་ཟླ་བའི་རང་བཞིན་གྱིས་གྲུབ་པས་སྟོང་ངོ་། དཔེ་དེ་བཞིན་དུ་བྱང་སེམས་སྙིང་རྗེའི་དབང་དུ་གྱུར་པ་རྣམས་ཀྱིས་ཀྱང་། ད་དོན་ལ་སྦྱར་ད། སེམས་ཅན་འཇིག་རྟེན་མཚོ་དེ་རྒྱས་པའི་ཕྱིར་དུ་འབབ་པའི་མ་རིག་པའི་ཆུ་སྔོན་པོ་རྒྱ་ཆེ་བ་དང་ལྡན་པ། དེ་ནས། འཇིག་རྟེན་ག་བ་སོང་སོང་། སེམས་ཅན་འཇིག་རྟེན་མཚོ་དེ་རྒྱས་པའི་ཕྱིར་དུ་འབབ་པའི་མ་རིག་པའི་ཆུ་སྔོན་མོ་རྒྱ་ཆེ་བ་དང་ལྡན་པ། ད་ང་ཚོ་བདག་གི་དངོས་པོ། བདག་གི་དངོས་པོ་ང་ཚོ་ལ་དེ་ ལོངས་སྤྱོད་བྱ་དངོས་པོ་དེ་འདྲ་མང་པོ་ཡར་ཁྱེར་འོང་ནས་དེ་མང་པོ་ཡར་བདག་ཏུ་བཟུང་ངའི་ཡིན་ངའི་ཡིན་ངའི་ཡིན་ཟེར་མང་པོ་ཁྱེར་འོང་རེད་བ། ད་མང་པོ་ཁྱེར་དུས། དེ་ནས་དེ་དང་འབྲེལ་ནས་དེ་དང་འབྲེལ་ནས་ཨ་ནི་འཇིག་རྟེན་ཚོགས་དེ་འཕེལ་འགྲོ་གི་རེད་ད། རེད་བ། མ་རིག་པ་ཟེར་དེ་ང་ཚོ་འདི་གཟུགས་སྒྲ་ལ་སོགས་པའི་སོ་སོ་གི་ལོངས་སྤྱོད་བྱའི་དངོས་པོ་བདེན་པར་འཛིན་པའི་ཆོས་ཀྱི་བདག་འཛིན་མ་རིག་པ་དེ་ཚོ་བྱས་རེད་བ། ད་དེ་གི་ཆོས་དེ་མི་གའི་འཇིག་རྟེན་ཚོགས་ནས་བབས་སོང་ན་ཨ་ནི་འཇིག་རྟེན་ཚོགས་རྒྱས་འགྲོ་གི་རེད་ད། དེ་ག་རེ་ཟ། དཔེར་ན་སྤྲང་པོ་ག་གེ་མེད་མཁན་དང་ཧོམ་ལེས་དེ་འདྲའི་ནང་མེད་མཁན་མི་དེ་ཚོ་སྐྲག་ལངས་སིང་ལེ་ཉལ་མཁན་དེ་ཚོ་འཇིག་ལྟ་ཤུགས་ཆེན་ཡོད་ཤུགས་ཆུང་ཡོད་རེད་ཁོ་ཚོ། ང་དེ་ཤུགས་ཆུང་ཡོད་རེད་རེད་བ། ད་དེ་མང་པོ་ཡོད་མཁན་རྒྱལ་པོ་དང་བློན་པོ་དང་དེ་འདྲའི་དེ་ཚོ་ང་དེ་ཤུགས་ཆེ་ཡོད་རེད་ད། འཇིག་རྟེན་ཚོགས་དེ་ཁོ་ཤུགས་ཆེན་པོ་རྒྱས་དེ་ཡོད་རེད་ད། གང་ཡིན་ཟེར་ན་མ་རིག་པའི་ཆུ་སྔོན་མོ་དེ་ཤུགས་ཆེན་པོ་བབས་ཡོད་རེད་བ། འོ་དེ། འདི་མི་གའི་སེམས་ཁྲལ་མགོ་དེ་ལས་ཡོང་གི་རེད་དེ། ད། ག་པར་འགྲོ་སོང་། སེམས་ཅན་འཇིག་རྟེན་ཚོགས་དེ་རྒྱས་པའི་ཆེད་དུ་འབབ་པའི་མ་རིག་པའི་ཆུ་སྔོན་མོ་རྒྱ་ཆེ་བ་དང་ལྡན་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རླུང་གིས་བསྐྱོད་པའི་ནང་ན་གནས་པ། ད་ཆགས་སྡང་སྐྱེ་ཡ་གི་ང་ཚོ་ལྷན་ཅིག་ག་རེ་ཟ། ཉེས་སྐྱོན་འདྲ་བོ་དེ། ཆགས་སྡང་གི་རྨི་ལམ་འཁྲུལ་ཡ་གི་ཉེས་སྐྱོན་འདྲ་བོ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད་བ། ཚུལ་མིན་ཡིད་བྱེད་རྣམ་རྟོག་གི་རླུང་གིས་བསྐྱོད་ནས་ཨ་ནི་ཆགས་སྡང་གི་རྨི་ལམ་འཁྲུལ་ཡོང་གི་འདུག་བ། ད་དེ་ནས་ནམ་མཁའི་ཟླ་བ་ལྟ་བུ་རང་གི་ལས་དཀར་ནག་གི་གཟུགས་བརྙན་ལྟ་བུ་མདུན་ན་གནས་པ་རྣམས། སྐད་ཅིག་རེ་རེ་ལ་འཇིག་པའི་འདུ་བྱེད་ཀྱི་སྡུག་བསྔལ་ཐོག་ཏུ་འབབ་པ་དང་། འོ་དེ། ད་ང་ཚོ་ད་ལྟ་འདི་ནང་ལས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ཐོག་ཏུ་འབབ་པ་ཟེར་དེ་ལ་ག་རེ་བྱ་ཞེས་ཟེར་ན། སྐད་ཅིག་རེ་རེ་ལ་འཇིག་འགྲོ་ཡོད་དེ་ད། སྐད་ཅིག་རེ་རེ་ལ་འགྱུར་བ་ཕྲན་བུ་འགྲོ་བསྡད་ཡ་ཞིག་ཡོད་རེད་བ། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཞག་འདུག་བ་དེ། ད་ང་ཚོ་མདོ་ཁོ་རང་ནང་ལས་ད་ག་རང་ཡོང་གི་འདུག་བ། དེ་ག་རེ་ཟ། བཙུན་པ་མི་རྟག་པ་གང་མི་རྟག་པ་གང་ལགས་པ་དེ་ནི་སྡུག་བསྔལ་བ་ལགས་སོ་ཟེར་བ། གསལ་པོ་རེད་རོ། རྣམ་འགྲེལ་ནང་ལས་ང་ཚོ་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས། ད་ལས་དང་ཉོན་མོངས་པའི་དབང་གིས་སྐད་ཅིག་རེ་རེ་ལ་ཨ་ནི་འཇིག་འགྲོ་ཡ་དེ། འགྱུར་བ་འགྲོ་དེ་ད་ག་རང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཕྲ་མོ་ཡིན་ཟེར་ལབ་དགོས་ཀྱི་ས་རེད་བ། དེ་རྒ་ཡི་སྡུག་བསྔལ་ཕྲ་མོ་ཡང་འདི་ཡིན་ས་རེད་ད། ན་ཚོད་གཞན་དུ་འགྱུར་བ་ཟེར་ཡ་དེ་ཡོད་རེད་བ། འོ་ད་དེ་འདྲའི་བསམ་བློ་ཡག་པོ་ཅིག་འཁོར་ན། བྱས་ཙང་ད་གིན་ང་ཚོས་ཞུས་པ་ནང་བཞིན་གྱི་དགྲ་གཉེན་བར་མ་གསུམ་དབྱེ་བ་ཕྱེ་ནས། དེ་ནས་ཉེ་རིང་ཕྱེ་ཡ་དང་། རེད་བ། དེ་ནས་ག་ཡིན་ན། དོན་དག་ཆུང་ཆུང་ཅིག་ལ་ང་ཚོ་ད་རྩོད་པ་རྒྱག་དགོས་རེད་བ། རེད་བ། ད་དོན་དག་ཆུང་ཆུང་ཅིག་ལ་རྩོད་པ་རྒྱག་དུས་དེ་འདྲའི་ང་ཚོས་ཤེས་སོང་ན། ང་རང་ཚོ་ཀེན་སར་ནད་པ་ཤ་སྟག་ཅིག་ཁོ་དོན་དག་ཆུང་ཆུང་ཅིག་ལ་ཟ་ཡ་འཐུང་ཡ་ལ་རྩོད་བསྡད་ཡ་འདྲ་བོ་ཆགས་རེད་ད། སང་ཉིན་གནངས་ཉིན་ཤི་འགྲོ་ཡོད་ག་ཚང་མ་ཀེན་སར་ནད་པ་རེད། ན་ཚ་དེ་དྲག་ཡ་མེད་ཧ་གོ་ཚར་རེད། རེད་བ། ད་ཀེན་སར་ནད་པ་ནང་ལོགས་ལ་མཐུན་པོ་མ་བྱས་ནས་ཕན་ཚུན་ཁོ་རྩོད་ཡ་དེ་ཞེ་པོ་གས་རྩོད་ཡ་ཡོད་མ་རེད་ད། དངུལ་འདྲ་བོ་དང་ཟ་ཡ་འཐུང་ཡ་འདྲ་བོ་དང་དབང་ཆ་འདྲ་བོ་དེ་འདྲ་ལ་རྩོད་ན། རེད་བ། ད་དངོས་གནས་དྲང་གནས་སྨྱོན་པ་སྨྱོན་པ་སྨྱོན་ད་ཆགས་རེད་མ་གཏོགས། དེ་ལྷག་སྨྱོ་ཡ་གང་ཡོད་མ་རེད་ད། དེ་རིང་ཚོགས་སླེབས་ས་རེད་བ། ཨ་ཙི། ད་ཉོན་མོངས་པའི་གདོན་གྱིས་དངོས་གནས་སྨྱོ་ཤ་སང་སང་འགྲོ་ཞིག་ད། དེ་རིང་ཚོགས་སླེབས་ས་རེད་བ། འོ་དེ་ཡག་པོ་འདུག་ད། འདི་ཁུངས་འགྲོ་བ་འདི་རེད་ཤག་ང་ཚོ་སྐད་ཅིག་རེ་རེ་ལ་འཇིག་པའི་འདུ་བྱེད་ཀྱི་སྡུག་བསྔལ་ཐོག་ཏུ་འབབ་པ། ད་འདི་བསམ་བློ་བཏང་དུས་ང་ཚོ་བཏང་སྙོམས་ཚད་མེད་དེ་ཚོ་སྐྱེ་ཡ་ལས་འདི་བསམ་བློ་བཏང་དགོས་ས་རེད། ཚང་མ་ང་ཚོ་འདི་འདྲ་ཅིག་མ་བསྡད་པ་རེད་བ་ད། འདི་ན་ཚུད་དེ་ཡོད་རེད་བ། རང་བཞིན་གྱིས་གྲུབ་པས་སྟོང་པར་མཐོང་བ་ན། དེ་རྣམས་ལ་དམིགས་ནས་སྙིང་རྗེ་ཆེན་པོ་སྐྱེ་བར་འགྱུར་ཏེ་གསུངས་ཤག་ཡ། ད་རྟགས་དེ་ལས་སྐད་ཅིག་རེ་རེ་ལ་འཇིག་པའི་འདུ་བྱེད་ཀྱི་སྡུག་བསྔལ་ཐོག་ཏུ་འབབ་པ་མཐོང་དུས་ཆོས་ལ་དམིགས་པའི་སྙིང་རྗེ་སྐྱེ་གི་འདུག་རེད་བ། ལས་སླ་པོ་འདུག་བ། ད་རང་བཞིན་གྱིས་གྲུབ་པས་སྟོང་པར་མཐོང་བ་ན་སྙིང་རྗེ་ག་འདྲ་སྐྱེ་གི་རེད། ལྟ་ས་བཏང་དགོས་རེད་བ། འོ་དེ། སེམས་ཅན་རང་བཞིན་གྱིས་གྲུབ་པས་སྟོང་པར་མཐོང་བ་དེ་སྙིང་རྗེ་ག་འདྲ་སྐྱེ་གི་རེད་ཟེར་ད་དེ། དེ་ཡིན་ནི། རྟགས་དེ་ལ་ང་ཚོ་ག་རེ་ཟ། དབུ་མ་རྒྱན་ནང་ལ་བྱས་པ་ཡིན་ན་ད། ཡང་དག་ཤེས་ཚོགས་སྔོན་བཏང་རེད་བ། རེད་བ། ཡང་དག་ཤེས་ཚོགས་སྔོན་བཏང་དེ་དོན་དམ་རྣམ་པར་ངེས་གྱུར་ནས། ལྟ་ངན་མཐིབས་གནས་འཇིག་རྟེན་ལ། སྙིང་རྗེ་ཀུན་ཏུ་སྐྱེ་ནུས་སོ་ཟེར་བ། ད་ཆོས་ཐམས་ཅད་བདེན་པར་གྲུབ་པས། ཆོས་ཐམས་ཅད་བདེན་པར་མ་གྲུབ་བཞིན་དུ་མ་གྲུབ་བཞིན་དུ་ བདེན་པར་གྲུབ་པར་ལྟ་བའི་ཨ་ནི་ལྟ་བ་ངན་པ་གི་ཕྱིན་ཅི་ལོག་རྣམ་རྟོག་ནང་འཐིབས་པ་དེ་མཐོང་ཡོང་དུས་སྙིང་རྗེ་སྐྱེ་གི་རེད་གསུངས་འདུག་བ། ལྟ་ངན་ཐེབས་ནས་འཇིག་རྟེན་ལ། སྙིང་རྗེ་ཀུན་ཏུ་སྐྱེས་ནས་སུ་ཟེར་བ། འགྲོ་དོན་བྱེད་པ་པོར་གྱུར་པ། བྱང་ཆུབ་བློ་སྐྱེས་མཁས་པས། བློ་ལྡན་སྙིང་རྗེས་བརྒྱན་པ་ཡི། ཐུབ་པའི་བརྟུལ་ཞུགས་ཡང་དག་སྤྱོད་ཟེར། དེ་འདྲའི་རེད་པ་ག་རེ་རེད་ཟེར་ད། ཡང་མིན་ན་ཁོ་རང་ཤེས་བྱ་གཏིང་ཟབ་དེ་ཁོ་རང་མཐོང་པ་ད་ག་རང་གི་སྙིང་རྗེ་ཞིག་སྐྱེ་ཡ་ཡོད་རེད་པས། གོ་བ་གཉིས་ལེན་རྒྱུ་འདུག་ད་རེད་པ། རང་བཞིན་གྱིས་གྲུབ་པའི་སྟོང་པ་མཐོང་བ་ན་དེ་རྣམས་ལ་དམིགས་ནས་སྙིང་རྗེ་ཆེན་པོ་སྐྱེ་བར་འགྱུར་ཏེ། དེ་ཡང་སེམས་ཅན་ཡིད་དུ་འོང་བ་དང་། དེ་ཡང་ད་མན་ངག་བཞིན་དུ་བློ་སྦྱང་དགོས་རེད་པ། དེ་ཡང་སེམས་ཅན་ཡིད་དུ་འོང་བ་དང་འཁོར་བ་འཁྱམས་པའི་ཚུལ་བསམ་པ་ལས་སྐྱེ་སྟེ་སྔར་བཤད་པ་བཞིན་ནོ། དེ་ནས་ད་ཆོས་ལ་དམིགས་པའི་སྙིང་རྗེ་དང་དམིགས་མེད་ལ་དམིགས་པའི་སྙིང་རྗེ་གཉིས་ཀ་གང་ལས་ཁོ་རང་དེ་ག་རེ་ཟ། མན་ངག་བཞིན་དུ་ཁོ་བློ་སྦྱང་བ་དེ་འགྲོ་དགོས་རེད་པ། དེ་འགྲོ་དགོས་ཡོད་དུས་ཙམ་པ་ནི་སེམས་ཅན་ཡིད་དུ་འོང་བ། སེམས་ཅན་ཡིད་དུ་འོང་བ་དང་། འཁོར་བ་འཁྱམས་པའི་ཚུལ་བསམ་པ་ལས་སྐྱེ་སྟེ་སྔར་བཤད་པ་བཞིན་ནོ་ཟེར་བ། དེ་མོ་དེ་འགྲོ་ས་མི་འདུག་བ་རེད་པ། དེ་བ་མཆོང་མཆོང་རྒྱག་ས་མི་འདུག་བ། ད་དེ་བྱ་ཞིག་ན་ཡ་ས་རེད་ད་ང་ཚོ་རེད་པ། དེ་ཅིག་བྱ་ཞིག་ད། འུ་ཚོ་ཆེ་བོ་ཆགས་ཤག